ཨོ་ལགས་སོ། ད་ཞོགས་པ་བདེ་ལེགས་ཞུ་བྱས། ད་དེ་རིང་ང་ཚོ་དེ་སློབ་ཚན་དེ་དེ་ཡིན་ད་དེ། སློབ་ཚན་དེ་10་པ་བྱས། སློབ་དེབ་ནང་གི་སློབ་ཚན་10་པ། སློབ་ཚན་10་པ་དེ་ག་རེ་ཟེར་ན་ད་ང་ཚོ་ཕྲད་རང་དབང་ཅན་གྱི་ནང་ལོགས་ནས་དགག་སྒྲ་ལ་བྱས། དེའི་སྐོར་ལ་ཞུ་ཡ་བྱས་རེད་བ། ད་དགག་སྒྲ་ལ་དེ་ནི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་འདུག་བྱས་ནས་བྲིས་འདུག་བ། སྡོམ་ཚིག་ར་མོ་དེ་ལ། མ་དམིགས་མི་དམིགས་དགག་སྒྲ་སྟེ། ད་དེ་གི་ཁོ་རང་ཕྲད་ཀྱི་ངོ་བོ་ར་མོ་དེ་བསྟན་པ་བྱས། ཨ་ནི་དགག་སྒྲ་གི་ཕྲད་ནང་ལ་ག་དེ་ཨ་ནི་ག་ཚོད་འདུག་ལབ་ན། ཨ་ནི་མ་གཅིག་བྱས། ཨ་ནི་མི། ཨ་ནི་མིན། ཨ་ནི་མེད། དེ་གི་བཞི་འདུག་བྱས་བྱས་དེ་དགག་སྒྲ་གི་ཕྲད་ཀྱི་ངོ་བོ་ར་མོ་དེ་བསྟན་པ་བྱས། ད་དེ་ག་ལ་དགག་སྒྲ་ཟེར་གི་རེད་བྱས། ད་དགག་སྒྲ་ཟེར་མཁན་དེ་ང་ཚོ་ག་འདྲ་ཅིག་ལ་ཟེར་གི་རེད་ལབ་ན། ད་འོག་མ་ག་དེ་གོ་དོན་ལ་ཡོང་ར་བ། ཁོ་གཞི་དེ་ལ་ཡ་ག་དེ་ཆོས་གང་ཡང་རུང་བ་ཅིག་གཞི་དེ་ལ་ཡ་ག་དེ་མེད་པའམ་མ་ཡིན་པ་སྟོན་པ་ལ་ཡ་ག་དེ་ཨ་ནི་དགག་སྒྲ་ཟེར་གི་རེད་བྱས། དེ་ལ་ག་དེ་ལྷག་བཅས་བྱས། ལྷག་བཅས་དེ་ནི་ལ་ག་དེ་མཚམས་སྦྱོར་ལྷག་བཅས་བྱས་ར་བ། མཚམས་སྦྱོར་ལྷག་བཅས་ཀྱི་ཕྲད་བྱས། ད་འདི་ནས་མ་ག་དེ་ཁོ་ཕྲད་ཀྱི་སྦྱོར་ཚུལ་ཟེར་གི་རེད། ཕྲད་བྲིས་སྟངས་ར་མོ་ཅིག་སྐོར་ལ་ག་དེ་བྱས་ར་བ། འདི་ག་རེ་ཟེར་གི་རེད། མ་དམིགས་ཐོག་མར། དེའི་ནང་ལ་ཨ་ནི་ཕྲད་བཞི་ཡོད་པའི་ནང་ལོགས་ནས་ཕྲད་ཨ་ནི་མ་གཅིག་པུ་མི་དང་ཨ་ནི་མ་གཉིས་པོ་དེ་གཉིས་པོ་དེ་ག་པར་བྲིས་དགོས་རེད་ལབ་ན། འདི་གཉིས་པོ་དེ་མིང་ཚིག་གི་ཨ་ནི་ཐོག་མ་ལ་ག་དེ་བྲིས་ཤོག་བྱས་བྱས་དེ་རེད་བ། མིང་ཚིག་གི་ཐོག་མ་ལ་བྲིས་ཤོག་ད་དེ་ནས་ག་རེ་ཟེར་ན། མ་གཅིག་པུ་མིན་དང་མིན་དང་མ་གཉིས་པོ་མི་དང་མེད་དེ་མིང་ཚིག་གི་ཨ་ནི་བྲིས་ཡོད་འདུག་ཙང་ན་ཨ་ནི་མཇུག་ལ་ག་དེ་བྲིས་ཤོག་མཇུག་ལ་ག་དེ་བྲིས་ཤོག་ད་དེ་མ་ནས་བར་གྱི་གསལ་བྱེད་ལ་ཟེར་མཁན་གྱི་དེའི་ནང་གི་ཕྲད་ད་མ་ཁོ་རང་དེ་མིང་གི་ཐོག་མ་ལ་འགྲོ་བ་ཙམ་གྱིས་མ་ཟད་པའི་ཨ་ནི་མིང་གི་བར་ལ་ཡ་ག་དེ་འགྲོ་བ་འདྲ་ཡོད་རེད་ཟེར། མིང་ཚིག་གཉིས་ཀྱི་བར་དུ་ཞུགས་རྗེས་ཨ་ནི་ཁོ་དེ་ཚིག་སྔ་ཕྱི་གཉིས་པོ་དེ་ཁ་ཁ་ལ་ཡ་ག་དེ་ཨ་ནི་གསལ་བར་སྟོན་པ་དེ་འདྲ་ག་དེ་འགྲོ་གི་རེད། གསལ་བྱེད་ལའང་ཟེར་དེ་འགྲོ་གི་རེད་བྱས་རེད་བ། འོ་དེ་ཕྲད་ཀྱི་ད་ཁོ་ངོ་བོ་ར་མོ་དེ་དང་ཨ་ནི་ཕྲད་ཀྱི་མ་འགྲོ་སྟངས་ར་མོ་དེ་བྱས་རེད་བ། སྦྱོར་ཚུལ་ཟེར། ཇི་མ་ཇི་བཞིན་ཟེར་མཁན་མ་རེད། འོ་ཕྲད་ཀྱི་འགྲོ་སྟངས་ར་མོ་དེ་བྱས། ད་འདུག་སེ་བྱས་ནས་ཕྲད་ཀྱི་ག་རེ་ཟེར་ན་ངོ་བོ་དང་ཕྲད་ཀྱི་འགྲོ་སྟངས་ར་མོ་དེ་འདྲ་ཡིན་ན་ན། ད་དེ་ཕྲད་དེ་ཚོ་དགག་སྒྲ་གི་ཕྲད་ཀྱི་ཨ་ནི་གོ་དོན་ག་རེ་རེད། ད་ལྟ་དེ་ལས་སོང་དགག་སྒྲ་དགག་སྒྲ་དགག་སྒྲ། ད་དགག་སྒྲ་ཟེར་ན་ག་འདྲས་ཟེར་གི་རེད་ལབ་ན། འདི་ན་ལས་ཡོང་སོང་ཨ། དེ་གོ་དོན་བཤད། མ་དམིགས་མི་དམིགས་བཞི། མིང་ཚིག་གི་ཐོག་མཐའ་གང་རུང་དུ། མ་མི་མིན་མེད་བཞི་པོ་དེ་མིང་ཚིག་གི་ཡང་ན་ཐོག་མ་ལ་སྦྱར་དགོས་རེད། ཡང་ན་ཨ་ནི་ཐ་མ་ལ་སྦྱར་དགོས་རེད། ཡང་ན་བར་དུ་སྦྱར་དགོས་རེད། ཐོག་མཐའ་གང་རུང་དུ་བྱས་སྦྱར་ན། སྦྱར་སའི་ཡུལ་གྱི་གཞི་དེར་དོན་དག་དེ། གཞི་དེ་ལ་ག་དེ་དོན་དག་དེ་མ་ཡིན་པའམ་མེད་པར་སྟོན་པ་ལ་ག་དེ་དགག་སྒྲ་ཟེར་གི་རེད་ཟེར་གྱི་དེ་རེད་བ། མིན་དགག་དང་མ་ཡིན་དགག་ཟེར་ང་ཚོ་དེ་ལབ་ཀྱི་རེད་བ། དཔེ་ཆའི་ནང་ལ་རེད་བ། འོ་དེ་མེད་པར་སྟོན་པ་ལ་ག་དེ་མ་ཡིན་པའམ་མེད་པར་སྟོན་པ་ལ་ག་དེ་ཨ་ནི་ག་ཟེར་གི་རེད། དགག་སྒྲ་ཟེར་གི་རེད། དེ་དགག་སྒྲའི་དོན་བྱས། དགག་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ལབ་དུས་དེ་བྱས་རེད་བ། ཕྲད་མ་དམིགས་མི་དམིགས་བཞི་པོ་དེ་གང་རུང་ཅིག་དགོས་ཀྱི་རེད། དེ་མིང་དང་ཚིག་གི་ཡང་ན་ཐོག་མ་ལ་སྦྱར་དགོས་རེད། ཡང་ན་ཨ་ནི་ཐ་མ་ལ་སྦྱར་དགོས་རེད། ཡང་ན་བར་གྱི་གསལ་བྱེད་ལ་སྦྱར་དགོས་རེད། དེ་འདྲ་གང་ཡང་རུང་བ་ཅིག་ལ་སྦྱར་སོང་ན། ཨ་ནི་སྦྱར་སའི་ཡུལ་དེ་གཞི་དེ་ལ་ཡ་ག་དེ་རེད་བ། ཆོས་གང་ཡང་རུང་བ་ཅིག་ཡང་ན་མེད་པའམ་ཡང་ན་མ་ཡིན་པའམ་དེ་འདྲ་ཅིག་སྟོན་པ་ལ་ཡ་ག་དེ་ག་རེ་ཟེར་ན་ཨ་ནི་དགག་སྒྲ་ཟེར་གི་རེད་ཟེར་དེ་ཁོ་གོ་དོན་དེ་བྱས། འོ་ལགས་སོ། ད་དེ་ནས་ང་ཚོ་དཔེ་བརྗོད་དེ་འོག་མ་ག་དེ་འདུག་ཟེར་སོང་ཨ། འདི་དགག་སྒྲ་གི་སློབ་ཚན་འདི་དཀའ་ལས་ཁག་པོ་ཟེར་མཁན་མ་རེད། ཁོ་གཅིག་ཤེས་ན་ལས་སླ་པོ་ཚང་མ་ཤེས་འགྲོ་བ་རེད་བ། ཨ་ནི་ང་ཚོ་དགག་སྒྲ་གི་དེ་རེ་རེ་གི་མ་དམིགས་ཐོག་མ་ལ་འགྲོ་སྟངས་སྐོར་ལས། མི་དམིགས་ག་ས་ན་མིན་དེ། ད་ལྟ་དེ་དང་པོ་དེ་འདི་བྱས་སོང་ཨ། མ་ཡིག་མིང་གི་ཐོག་མ་ལ་འཇུག་པ། མ་ཡིག་དེ་མིང་གི་ཐོག་མ་ལ་འཇུག་པའི་དཔེ་བརྗོད་ག་རེ་ག་རེ་ཡོད་རེད། མ་དམིགས་ཐོག་མ་ལ་རེད་བ། མ་དང་མི་ཐོག་མ་རེད་བ། ད་མ་ཡིག་དེ་ཐོག་མ་ལ་འཇུག་པའི་མིང་ཚིག་གི་ཐོག་མ་ལ། ཐོག་མ་ཟེར་དུས་མིང་དང་ཚིག་གི་ཐོག་མ་ལ་འཇུག་པའི་དཔེ་བརྗོད་ག་ཚོད་ཡོད་རེད་ལབ་ན། དཔེ་བརྗོད་མང་པོ་ཡོད་རེད། ད་དེ་གའི་ཚང་མ་ལ་དཔེ་བརྗོད་ཁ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 ་ད། དཔེ་བརྗོད་གཅིག་དཔེ་བརྗོད་གཉིས། དཔེ་བརྗོད་གསུམ། དཔེ་བརྗོད་བཞི། ཨ་ནི་དཔེ་བརྗོད་ལྔ། དཔེ་བརྗོད་དྲུག་ཨ་ནི་དཔེ་བརྗོད་བདུན། ཡང་སྤུ་གུ་ཁ་ཤས་དེ་དཔེ་བརྗོད་དེ་ག་དེ་དཔེ་རིང་པོ་གཅིག་མེད་འགྲོ་བསམ་གྱི་ཡོད་ས་རེད་བ། དེ་གཅིག་མ་རེད། ཁ་ཁ་ཁ་རེད། ད་ཁྱེད་རང་ང་ཚོ་ཁྱེད་ཡིན་དུས་ནས་མ་ག་དེ་དེ་གོ་དོན་དུ་མ་ཁྱེད་ཡོང་བར་ད་རེད་བ། གོ་དོན་དུ་མ་ཁྱེད་ཡོང་དུས་ད་མ་བྱེད། མ་བྱེད་དེ་གི་མ་ཡིག་མིང་གི་ཐོག་མར་འཇུག་པའི་གི་དགག་སྒྲ་ཅིག་རེད་བ། དགག་སྒྲ་ཅིག་རེད་བ། ད་མ་བྱེད་ས་དེ་གཞི་དེ་ལ་མེད་པའམ་མ་ཡིན་པ་ག་འདྲ་བྱས་གཏོང་དགོས་རེད། བ་ཡ་ད་ཆ་རིང་པོ་ཞིག་ད་བྱེད་དེ། ལས་ཀ་བྱེད་པ་དེ་རེད་བ། ལས་ཀ་བྱེད་པའི་ད་ལྟ་དེ་ད་ནི་བྱེད་པ་པོ་ད་ལྟ་ལས་ཀ་བྱེད་པ་དེ་རེད་བ། ལས་ཀ་བྱེད་པ་གི་འདི་བྱས། ད་དེའི་ནང་ལ་ཡ་ག་དེ་ག་རེ་མ་བྱེད་ཟེར་དུས་ལས་ཀ་བྱེད་པ་ལ་ཡ་ག་དེ་ཨ་ནི་དགག་ཚིག་མ་དེ་བྲིས་དུས་ཙམ་ལ་ལས་ཀ་མ་བྱེད་པ། གཞི་དེ་ལ་ཡ་ག་དེ་ལས་ཀ་མ་བྱེད་པ་གཏོང་སོང་ང་། ལས་ཀ་བྱས་པ་གི་མིང་གི་ཐོག་མ་དེ་ལས་ཀ་དེ་དགག་ཚིག་གི་མ་དེ་བྱས་འདུག་ད་མ་བྱེད། ལས་ཀ་མ་བྱེད་པ་དེ་གཏོང་སོང་ང་། མ་བྱེད། མ་ཕར་བཀག་སོང་ང་། བྱེད་པ་དེ་བཀག་སོང་ང་། བྱས་ཙང་དེ་དགག་པ་ཆགས་དགོས་རེད་ཟེར་བ། ད་ག་ནང་བཞིན་མ་རིག་པ་ཟེར་ཙང་འདི་ནང་ལས་ཀ་དེ། འདི་མ་རིག་པ་ལ་ལྟོས་ན་ཁོ་རིག་པ་གི་ལྡོག་ཕྱོགས་དེ་བཤད་ཡོང་གི་རེད་བ། མ་རིག་པ་ལ་ལྟོས་ན་ད་རིག་པ་ཟེར་ན་ང་ཚོ་དང་པོ་དེ་མཐོང་བ་དང་ཤེས་པ་དང་ངེས་པ་དང་ངེས་རྟོགས་ཤེས་གསུམ་དུ་རིག་པ་ཚོ་གཅིག་པ་དེ་རེད་བ། ད་དེ་ཚོ་ང་ཚོ་ཡི་གེ་ཀློག་ཡོང་དུས་སྔོན་མ་བསླབ་ཚར་ཡིན་པ། རིག་པ་ཟེར་དང་རིག་པ་ཟེར་དང་ཚིག་དེ་ཀློག་ཡོང་དུས་ཙང་ཁ་ཁ་གཉིས་ཤོད་ཀྱི་རེད། ད་དེ་ནང་ལ་ག་དེ་རིག་པ་ལ་ལྟོས་ན་མཐོང་བ་དང་ཤེས་པ་དང་ཧ་གོ་བ་དེ་ཟེར་བ། ད་དེའི་སྒོ་ནས་ག་དེ་དགག་ཚིག་གི་མ་དེ་སྦྱར་དུས་ཙམ་ད་ག་རེ་ཆགས་རེད། མ་ཤེས་པ་དང་མ་རིག་པ་དང་ནི་སྒྲིབ་དེ་ངེས་ད་དེ་ལས་ག་དེ་གོ་དེ་གི་རེད་བ། རེད་བ། མ་ཤེས་པ་དང་མ་རིག་པ་དང་མ་མཐོང་བ་དང་དེ་ལས་ག་དེ་ཕར་བཟོས་བཞག་རེད་བ། རིག་པའི་གི་མདོ་ལས་ག་དེ་དགག་ཚིག་ཅིག་སྦྱར་དུས་མ་རིག་པ་བཟོས་བཞག་སོང་ཨ། ད་ད་ག་ནང་བཞིན་གྱི་མ་བྱུང་བ་བྱུང་བ་ལ་དེ་ང་ཚོ་ཅ་ལག་ཡིན་ནོ་འདྲ་ག་རེ་ཡིན་ནོ་དེ་ལག་སོང་བྱུང་ལག་པར་བྱུང་ང་ལ་རག་བྱུང་རག་མ་བྱུང་ཟེར་དེ་བྱུང་དེ་དེ་རེད་བ། ད་དེ་བྱུང་བ་དེ་ག་ལས་ག་དེ་བྱུང་ལ་ན་དེ་ན་ང་ཚོ་སོ་སོ་ལ་རག་པ་དེ་བྱས་རེད་བ་བྱས། ད་རག་པ་དེ་ག་ལས་ག་དེ་དགག་ཚིག་གི་མ་གཅིག་སྦྱར་དུས་ན་མ་རག་པ་དེ་བཟོས་བཞག་རེད་བ། འདུག་སེ་བྱས་ཁོ་གཞི་དེ་མ་ཡིན་པའམ་མེད་པ་དེ་ཚོ་ཕར་གཏོང་བཞག་གི་འདུག་ཨ། ད་མ་འགྲོ། འགྲོ་ལ་དུ་ཁོ་རང་དེ་བྱ་ཚིག་ཅིག་བྱས་རེད་བ། བྱ་ཚིག་ཅིག་འདུག་ཚུལ་ལ་འགྲོ་བ་དེ། མགོ་དེ་ལ་ག་དེ་དགག་ཚིག་གི་མ་སྦྱར་དུས་ཙང་མ་འགྲོ་དེ་བཀག་བཞག་སོང་ཨ། འོ་དེ་ནང་བཞིན་ད་ནི་མ་གཅིག་པ་གཅིག་པ་རེད། དཔེ་ཅིག་ཚང་མ་གཅིག་རེད། མཐོང་བའི་མགོ་ལ་ག་དེ་དགག་ཚིག་སྦྱར་དུས་མ་མཐོང་བ་ཆགས་འགྲོ་རེད། སྐྱེ་བའི་མགོ་ལ་ག་དེ་དགག་ཚིག་སྦྱར་དུས་མ་སྐྱེ་བ་ཆགས་འགྲོ་རེད། ཡོང་བའི་མགོ་ལ་ག་དེ་དགག་ཚིག་ཅིག་གི་མ་སྦྱར་དུས་ཙང་མ་ཡོང་བ་ཆགས་འགྲོ་རེད། འོ་དེ་ག་དེ་གཞི་དེ་ལ་ག་དེ་མེད་པ་མ་ཡིན་པ་དེ་འདྲ་བྱས་ནས་གཏོང་དགོས་པ་རེད་བྱས་ཏེ། དེ་ཚོ་ཚང་མ་ང་ཚོ་དཀའ་ལས་ཁག་པོ་གང་ཡང་མ་རེད། ལས་སླ་པོ་རེད། གཅིག་པུ་གཅིག་ཤེས་ན་ཚང་མ་ཤེས་འགྲོ་རེད་བ། ད་མ་ཡིག་མིང་གི་ཐོག་མ་ལ་འཇུག་པ་དེ་ག་དེ་དཔེ་བརྗོད་ག་ཚོད་འདུག་གཅིག་དཔེ་བརྗོད་དེ་ལ་ག་དེ་ང་ཚོ་དེ་དཔེ་བརྗོད་དེ་ཚོ་རེ་རེ་ཡིན་ད། དཔེ་བརྗོད་གཅིག་ཨ་ནི་དཔེ་བརྗོད་གཉིས། དཔེ་བརྗོད་གསུམ། དཔེ་བརྗོད་བཞི། དཔེ་བརྗོད་ལྔ། དཔེ་བརྗོད་དྲུག་དཔེ་བརྗོད་བདུན། དཔེ་བརྗོད་བདུན་འདུག་ཨ། གཅིག་པ་གཅིག་རྐྱང་ད་ད་ཡིན་དེ་རེད། གཅིག་ཤེས་ན་ཤེས། གཅིག་པ་གཅིག་རྐྱང་ཤེས་མ་བྱས། མ་ཡིག་དེ་མིང་གི་ཐོག་མར་འཇུག་སའི་དཔེ་བརྗོད་བྱས། ཤེས་སུ་རྩ་ལ་ང་ཚོ་ཧ་གོ་བ་དེ་རེད་བ། ངེས་རྟོགས་ཤེས་གསུམ་དོན་གཅིག་རེད་བ། དེའི་སྒོ་ལ་ག་དེ་མ་གི་གུ་མི་དགག་ཚིག་ཅིག་བྱས་ནས་མ་ཤེས་པ་དེ་སྟོན་པ་བྱས་རེད་བ། ཤེས་པ་དེ་ཕར་བཀག་བྱས་མ་ཤེས་པ་དེ་སྟོན་པ་བྱས། ད་ཟ་སོ་སོ་ན་ཁ་ལག་ཟ་བ་གི་ད་ལྟ་བ་དེ་རེད། དེའི་སྒོ་ལ་ག་དེ་ཨ་ནི་མ་གི་གུ་མི་དགག་ཚིག་བྱས་ནས་མ་ཟ་བ་དེ་སྟོན་བཞག་རེད་བ། མི་ཟ། ལྟ་བ་དེ། ཁོ་གཟུགས་ལ་ལྟ་བ་དེ་རེད། གཟུགས་ལ་ལྟ་བ་དེ་སྒོ་ལ་ག་དེ་དགག་ཚིག་གི་མ་གི་གུ་མི་མ་ལྟ་བ་དེ་རེད། འགྲོ་དེ་ཉིད་འགྲོ་ཆ་ཚང་བ་གཅིག་པ་གཅིག་རྐྱང་བྱས། སྟོན་དེ་ཁོ་ཅ་ལག་ར་མ་འདུག་མིག་གིས་སྟོན་པ་དང་མ་འགྲེམས་སྟོན་བྱེད་པ་དང་སྟོན་པ་དེ་ད་ག་རང་རེད། དེའི་སྒོ་ལ་ག་དེ་ག་རེ་ཟེར་བྱ་ཚིག་དེའི་སྒོ་ལ་མ་གི་གུ་མི་དགག་ཚིག་ཅིག་ཡིན་དུས་མ་སྟོན་པ་ཆགས་འགྲོ་བ་རེད། ཕར་བཀག་འགྲོ་བ་རེད་བ། སྟོན་པ་དེ་ཕར་བཀག་ནས་མི་སྟོན་པ་བཟོས་བཞག་དགོས་རེད་བ། འདུག་ཟེར་དུས་ཡོད་པའི་དོན་དག་རེད། ཡོད་པའི་སྒོ་ལ་ག་དེ་ཨ་ནི་དགག་ཚིག་གི་མ་གི་གུ་མི་ཡིན་དུས་མེད་པ་ཆགས་པ་རེད་ཡ། ཡོད་པ་དེ་མེད་པ་ཆགས་འགྲོ་རེད་བ། ད་འཇིགས་ཟེར་དེ་ཁོ་སྐྲག་པ་དང་ཞེད་པ་དང་དེའི་དོན་དག་དེ་རེད་བ། དེའི་སྒོ་ལ་ག་དེ་མ་གི་གུ་མི་བྱེད་དུས་ཙམ་ལ་མི་འཇིགས་པ་མ་སྐྲག་པ་མ་ཞེད་པ་ཁོ་ལྡོག་ཕྱོགས་དེ་བཀག་བཞག་རེད་བ། འཇིགས་པ་དེ་ཕར་བཀག་མ་འཇིགས་པ་དེ་བཟོས་བཞག་རེད་བ། འོ་དེ་ཙང་དགག་སྒྲ་གི་ནུས་པ་དེ་འདྲ་རེད། ད་རེ་མ་གཅིག་པ་གཅིག་རྐྱང་རེད། ཁོ་དེ་དཔེ་བརྗོད་རེ་རེ་བྱས་ང་ཚོ་ཁ་གསལ་པོ་ཡོང་ཆེད་དུ་བྲིས་པ་རེད་མི་འདུག་ཅིག་རེད་བ། ད་མ་གི་གུ་མི་ན་མི། མ་དང་མི་གཉིས་པོ་ཐོག་མར་འཇུག་གི་རེད། ད་མི་མི་དེ་མ་གི་གུ་མི་ན་མི་དང་མ་རེད་མི་དང་མི་དེ་ཚིག་གི་མཇུག་འགྲོ་བ་དེ་རེད་བ། དེ་དཔེ་བརྗོད་དེ་རེད། ད་མི་མི་གཉིས་མཇུག་འགྲོ་གི་རེད། མཇུག་འགྲོ་སྟངས་ཀྱི་དཔེ་བརྗོད་ག་རེ་རེད། ད་དཔེ་བརྗོད་འདི་ན་བྲིས་འདུག་བ་དེ། དེའི་དཔེ་བརྗོད་གཅིག་རེད། ད་དཔེ་བརྗོད་དེ་ང་ཚོ་འཁྲུག་འགྲོ་གི་མིན་འགྲོ་བསམ་འདུག་དོགས་བྱས་ནས། དཔེ་བརྗོད་གཉིས། དཔེ་བརྗོད་གསུམ། དཔེ་བརྗོད་བཞི། དེ་ལ་དཔེ་བརྗོད་བཞི་འདུག་བ། དེ་ག་ཁ་ཁར་ད། ད་ང་མིན་དེ་ནང་ལ་ཁོ་མིན་ཟེར་ན་དཔེ་བརྗོད་གཉིས་ཆགས་ཡོང་ད། དེ་ནང་བྲིས་ཡོང་ཙང་དཔེ་བརྗོད་གཉིས་མཉམ་དུ་ཆགས་ཡོང་ད། ང་མིན་ཁོ་མིན། ང་མིན། ང་ད་སོ་ཡི་གཞི་དེ་ལ་ག་དེ་ག་རེ་གོ་ཅིག་ཤུགས་ཆེ་ངོ་ར། ང་རྒྱ་མི་མིན་ཟེར་ར་མ་ཡ་ར་བ། ཨ་ནི་ང་ག་རེ་ཟེར་ན་དུད་འགྲོ་མིན་ཟེར་ར་མ་རེད་ར་བ། ང་ཨ་ནི་ག་རེ་ཟེར་ན། དེའི་ནང་ལ་ག་དེ་མིན་དེའི་རྒྱུ་མཚན་དེ་གི་ང་དེ་རྒྱ་མི་མིན་ཟེར་ན་རྒྱ་མི་མ་ཡིན་པ་མཐོང་གི་ཡོད་རེད་ར་བ། གཞི་དེ་ལ་ག་དེ་རྒྱ་མི་མིན་པ་མཐོང་ར། ཨ་ནི་ཁོ་མིན་ང་མིན་ཁོ་མིན་ཟེར་ཁོ་མ་རེད་ཟེར་བ། ད་དེ་ནི་ང་ཚོ་སྤྱིར་བཏང་གི་ང་ཚོ་འདི་ཚིག་འདི་ཚིག་རྒྱན་བཟོ་རེ་ར་ཅིག་རེད། ང་ཚོ་སྤྱི་ཚོགས་འགྲོ་ཚོ་ན་ང་མིན་ཁོ་མིན་ཟེར་བ། ཨ་ནི་གཅིག་ཇོ་ཁང་ལ་ག་ས་རེད། ལས་ཀ་སྡུག་པ་བྱས་ཟེར་ན་ན་ང་མིན་ཁོ་མིན་ཟེར་གི་རེད། ལས་ཀ་སྡུག་པ་བྱེད་མཁན་དེ་ང་མིན་ཁོ་མིན་ཟེར། ང་གཉིས་ཁོ་ལ་ག་ས་རེད། ལས་ཀ་སྡུག་པ་བྱེད་མཁན་དེ་སྐོར་ལ་ག་རེ་དགག་ཚིག་བྱས་འདུག་མ་ཡིན་པ་གཏོང་བཞག་རེད། ང་ལ་ལས་ཀ་སྡུག་པ་བྱེད་མཁན་དེའི་སྐོར་ལ་ག་དེ་དགག་ཚིག་བྱས་འདུག་ཨ་ནི་ང་མིན་པ་གཏོང་བཞག་རེད། ང་མིན་ཁོ་མིན་ལས་ཀ་ག་རེ་བྱེད་ཀྱི་འདུག་ན་ལ་ག་དེ་དེ་སྡུག་ཅག་བྱེད་མཁན་དེ་ང་མིན། རྐུན་མ་རྐུ་མཁན་དེ་ང་མིན་ཁོ་མིན། ཁོ་རྐུན་མ་རྐུ་བ་དེ་སྐོར་ལ་ག་དེ་ དགག་ཚིག་མིང་སྒྲ་རེ་རེ་བརྒྱབ་ན་ངས་རྐུ་མ་མ་རྐུ་བ་ཁོས་རྐུ་མ་མ་རྐུ་བ་ཕར་འགག་འགྲོ་གི་འདུག་རྐུ་མ་རྐུ་བ་དེ་ཕར་བཀག་བྱས་མ་རྐུ་བ་དེ་ཚུར་གཏོང་གི་འདུག་ད་ག་ནང་བཞིན་གྱི་ལྷ་མིན་འདྲེ་མིན། དེའི་ནང་ལ་ག་དེ་ཁོ་ཚིག་རྒྱན་དེ་ལ་དཔེར་བརྗོད་གཉིས་ལེན་གི་འདུག་ལྷ་མིན། ལྷ་མིན་ཕར་བཀག་ཡོང་དུས་ཙང་ལ་ད་ལྷ་མ་ཡིན་པ་ཅིག་གཞན་པ་ཅིག་ཁོ་ཤུགས་ལ་ཚུར་གོ་ཡོང་གི་རེད་བ། ལྷ་དེ་མིན། ལྷའི་སྐབས་ལ་ག་དེ་མིན་ཟེར་དུས་ལྷ་མ་ཡིན་པ་སྟོན་པ་རེད། འདྲེ་མ་ཡིན་པ་སྟོན་པ་རེད། ལྷ་དང་མ་རེད། འདྲེ་མ་རེད། འདི་གཉིས་དགག་ཚིག་གཉིས་ཀ་ལ་ཁོ་གཞི་དེ་ག་རང་དེ་མ་ཡིན་པ་སྟོན་གི་འདུག་བ། འདི་མ་ཡིན་པ་སྟོན་གི་འདུག་བ། ལྷ་མ་ཡིན་པ་འདྲེ་མ་ཡིན་པ། འོ་དགག་ཚིག་འདི་གི་ནུས་པ་དེ་རེད་ཅེས། ད་ད་ག་ནང་བཞིན་ཚིག་རྒྱན་གཞན་པ་ཞིག་ཡོང་འདུག་ཤི་མེད་རོ་མེད། ད་ང་ཚོ་གཏམ་དཔེ་ནང་ལ་ཡོང་གི་རེད་བ། ཤི་མེད་རོ་མེད། ཨ་ནི་ཤི་བ་མ་ཡིན་པ། ཤི་བ་དེ་ཕར་བཀག་ནས། ཤི་བ་མ་ཡིན་པ་ཚུར་གཏོང་གི་འདུག་བ། རོ་མིན་པ། ཤི་བ་མ་རེད། རོ་མ་རེད། དེ་གཉིས་པོ་ཤི་བ་དང་རོ་གཉིས་ཀྱི་དོན་ལ་ག་ད་དགག་ཚིག་རེ་བརྒྱབ་དུས་ཙང་ཤི་བ་མ་རེད། འོ་ཡ། རོ་མ་རེད། འདི་གཉིས་པོ་ཚུར་བཀག་ཡོང་ད་ཤི་བ་དང་། ད་ཆ་མིན་ཡ་མིན། ཆ་མ་རེད་ཡ་མ་རེད། གཅིག་པ་གཅིག་རྐྱང་འདི་ག་ཚང་མ་ཁོ་ཚིག་རྒྱན་རེད་བ། འདི་ག་ཚང་མ་ཆ་གི་མགོ་ལ་ག་དེ་དགག་ཚིག་ཅིག་བརྒྱབ་དུས་ཆ་མ་རེད་ལབ་པ་རེད། ཡ་མགོ་ལ་ག་དེ་དགག་ཚིག་ཅིག་བརྒྱབ་དུས་ཡ་མ་རེད། ཆ་མ་རེད། ཡ་མ་རེད། ཆ་མིན་ཡ་མིན་རེད་ཟེར་དེ་བཤད་དགོས་རེད་བ། ད་མིན་མིན་གཉིས་པོ་དེ་མཇུག་ལ་འགྲོ་གི་རེད། ད་དེ་མིན་མིན་གཉིས་པོ་དེ་མིང་གི་མཐར་འགྲོ་གི་རེད་བ། དེ་འགྲོ་སྟངས་དཔེར་བརྗོད་དེ་ལ་ག་དེ་མིང་ཡིག་མིང་གི་ཨ་ནི་མཐར་འཇུག་པ་དེ་དཔེར་བརྗོད་བྱས་རེད་བ། མིང་ཡིག་དེ་མིང་གི་མཐའ་ལ་འཇུག་པའི་དཔེར་བརྗོད་ལ་ག་དེ་ད་ཡང་ང་ཚོ་ག་ཚོད་བྲིས་འདུག་དཔེར་བརྗོད་འོག་ལ་མ་ག་དེ། ད་དེ་ཚོ་ང་ཚོ་ཤེས་པ་བྱས། ད་ང་དེ་མ་ཨང་ཀི་བྲིས་ཀྱི་མེད། ད་ཨང་ཀི་བྲིས་ན་རྫོགས་པོ་ཆགས་ཡོང་འདུག་ནི་མ་ག་དེ་རེད་བ། དཔེར་བརྗོད་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། ལྔ་འདུག་བ། མིང་ཡིག་དེ་མིང་གི་མཐའ་ལ་འཇུག་པའི་དཔེར་བརྗོད། ང་མེད། ཡོན་ཏན་མེད། ཨ་ནི་ག་རེ་ཟེར་ན་བཤད་མེད། སྐད་ཆ་བཤད་མེད་ཟེར་བ་རེད་བ། བཤད་མེད་ཟེར་དུས་སྐད་ཆ་བཤད་མེད། ཐབས་མེད། ཐབས་ཤེས་མི་འདུག་འོ་ཡ། ལག་ཆ་མེད། འོ་འདི་ག་འདི་ག་ཙ་ལ་ག་དེ་ང་དང་ཡོན་ཏན་དང་ཤེས་དང་ཐབས་དང་ལག་ཆ་གི་ཅིག་ལ་ག་དེ་ཨ་ནི་དགག་ཚིག་གི་མ་འགྲིག་པ་མེད་དང་མེད་རེ་རེ་བྱེད་དུས་ཙ་ལ་གཞི་དེ་མ་ཡིན་པ་དང་ཨ་ནི་མེད་པ་ལ་ག་དེ་གཏོང་དགོས་རེད་ཟེར་དེ་རེད། ད་མ་ཡིག་གཅིག་པ་གཅིག་རྐྱང་རེད། ཁོ་དེ་མ་ག་དེ་རེད་བ། མ་ཡིག་བར་གྱི་གསལ་བྱེད་ལ་འཇུག་པ། ད་འདི་ཕྲད་ཀྱི་འགྲོ་སྟངས་སྟོན་ནི་དེ་ཁ་ཁ་རེད། འདི་ཐོག་མ་དང་ཐ་མ་གང་རུང་ལ་འཇུག་པ་རེད། འདི་བར་གྱི་གསལ་བྱེད་ལ་འཇུག་པ་རེད། བར་གྱི་གསལ་བྱེད་ལ་དུ་ཚིག་གཉིས་ཀྱི་དཀྱིལ་ལ་འཇུག་པ་དེ་ལ་ཟེར་གི་རེད་བ། ཚིག་གཉིས་ཀྱི་དཀྱིལ་ལ་འཇུག་རྗེས་ཨ་ནི་ཚིག་སྔ་མ་དང་ཕྱི་མ་དེ་ཕར་གསལ་པོ་བཟོ་མཁན་དེའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ད་དེའི་བཟོ་མཁན་གྱི་དཔེར་བརྗོད་ལ་ག་དེ་མ་ནི་བར་གྱི་གསལ་བྱེད་ལ་འཇུག་པའི་དཔེར་བརྗོད་དེ་ལ་ག་དེ་མ་ཡིག་དེ་རེད་བ། དཔེར་བརྗོད་ག་ཚོད་འདུག་ར་དེ་ར་མ་ལུག་གཅིག་བྱས། ས་མ་འབྲུ་གཅིག་བྱས། ཨ་ནི་ཤི་མ་སོང་གཅིག་བྱས། གངས་མ་ཆར་གཅིག་བྱས། ག་ཚོད་འདུག་ལྔ་འདུག་ཨེ། བཞི་ལས་མི་འདུག་བཞི་འདུག་ཨ། བཞི་འདུག་གི་རེད། ད་ར་མ་ལུག་ཟེར་དུས་འདི་མ་དེ་ག་རེ་ཟེར་ན་བར་ལ་ཞུགས་སོང་ཨ། ཚིག་སྔ་མ་ར། ཚིག་ཕྱི་མ་ལུག་ར་དང་ལུག་གཉིས་ཀྱི་བར་རུ་དེ་ཞུགས་སོང་ཨ། བར་རུ་ཞུགས་སོང་ན་བར་ལ་ཞུགས་པ་རེད་བ། བར་ལ་ཞུགས་རྗེས་ག་རེ་ཟེར་ན་ར་མ་ལུག་ཟེར་དུས་ར། ག་རེ་ཟེར་ན་འདི་དགག་ཚིག་འདིའི་ནུས་པ་གིས་ར་མ་ཡིན་པ་ལུག་མ་ཡིན་པ་ཟེར། ཚིག་གཉིས་ཀ་ལ་ཕར་ག་དེ་ནི་བཀག་ཐུབ་འདུག་བ། ར་མ་རེད། ལུག་མ་རེད། ར་མ་ལུག་རེད་ཟེར་བ། འོ་དེ་རེད་ཟེར་བ། འདི་གི་མ་གི་བར་གྱི་གསལ་བྱེད་དུ་ཞུགས་པའི་དགག་ཚིག་འདི་གིས་ར་མ་ཡིན་པ་ལུག་མ་ཡིན་པ་ར་མ་ལུག་ཟེར་ཙང་འདི་རེད་བ། འདི་འདྲ་ཞིག་ད་བུ་གོ་དབྱེ་མཚམས་གསལ་བོ་མེད་པ་རམ་ཞིག་པ་དེ་ཞིག་རེད་བ། ད་ག་ནང་བཞིན་ས་མ་འབྲུ། ས་མ་འབྲུ་ལ་དུས་ཙང་ལ། ཞིང་། འདི་ག་རེ་ཟེར་ན་འདི་ས་ཟེར་སོང་ན་ཞིང་པ་ཟེར་གི་རེད་བ། ཞིང་པ་ས་ཞིང་འདེབས་ལས་བྱེད་མཁན་གྱི་ཞིང་པ་གི་མིང་ཚུལ་བདུན་འགྱུར་ལ་ས་ཟེར་ལབ་རེད་བ། མ་ས་འབྲོག་ཟེར་ལབ་འདུག་བ། འདི་ལ་ག་ས་བྱས། འབྲོག་པ་ལ་དུ་ང་ཚོ་ཕྱུགས་རིགས་འཚོ་སྐྱོང་བྱེད་ཆེད་འཚོ་བ་སྐྱེལ་མཁན་ཚོ་ལ་འབྲོག་པ་ལབ་གི་རེད་བ། ད་ཞིང་པ་མ་ཡིན་ངེས་འབྲོག་པ་མ་ཡིན་ངེས་ཟེར་ལབ་གི་རེད་བ། དེའི་བར་གྱི་གསལ་བྱེད་ཀྱི་མ་དེ་ག་ཟེར་རེད། ཞིང་པ་མ་ཡིན་མ་ཡིན་ཞིང་པ་མ་ཡིན་པའི་དོན་བཤད་ར། མ་ཡིན་གཞི་དེ་གཞི་དེ་མིན་པའམ་མེད་པ་དོན་ཟེར་ན་མ་ཡིན་པ་མིན་པ་ཟེར་བཤད་གི་འདུག་ད་འབྲོག་པ་མ་ཡིན་པ་ཟེར་གི་འདུག་ཚིག་འདི་གཉིས་ཀ་རེད་བ། ཞིང་པ་མ་ཡིན་པ་འབྲོག་པ་མ་ཡིན་པ་ས་མ་འབྲོག་ཟེར་རེད་བ། འོ་འདི་རེད། ད་ཡང་ད་ང་ཚོ་འདིའི་གོ་ཡ་ལས་ཀ་དེ། དེ་ཡང་ད་ས་མ་འབྲོག་དུས་ཙང་ལ་ཞིང་ཁ་འདེབས་ལས་བྱེད་མཁན་བྱེད་མཁན། ཕྱུགས་རིགས་གསོ་སྐྱོང་བྱེད་མཁན་བྱེད་མཁན་ལས་ཀ་དེ་ས་མ་འབྲོག་ཟེར་མཁན་ཅིག་གི་མིང་ཅིག་ཡོད་ད་རེད་བ། འདིའི་ནང་ལས་ཀ་དེ་ས་མ་འབྲོག་ཟེར་དུས་ཙང་ལ་སྙིང་ག་ཡོད་པ་ཚུར་གོ་བསྡད་ཀྱི་ཡོད་ད་རེད་བ། འདི་ང་ཚོ་ནམ་རྒྱུན་གྱི་ཐ་སྙད་བེད་སྤྱོད་གཏོང་སྟངས་དང་ད་ལྟའི་སྐབས་ཀྱི་བེད་སྤྱོད་དེ་གཉིས་ཀྱི་སྐད་ཆ་ཁ་ཁ་ད་རེད་བ། ས་མ་འབྲོག་ཟེར་དུས་ཙང་ལ་ད་ནམ་རྒྱུན་ང་ཚོ་ཁྱོད་རང་གི་འཚོ་རྟེན་ག་རེ་ལབ་ན་ང་ཚོ་འཚོ་རྟེན་དེ་ས་མ་འབྲོག་ཡིན་ཟེར་ཙང་ལ་ཞིང་ཁ་བཏབ་ཡ་ཡོད་དེ་འགྱོ། ཕྱུགས་རིགས་གསོ་སྐྱོང་བྱེད་ཡ་ཡོད་དེ་འགྱོ། དེ་གཉིས་སྙིང་ག་ལ་བརྟེན་ནས་འཚོ་བ་སྐྱེལ་མཁན་དེ་ལ་ག་དེ་ས་མ་འབྲོག་ཟེར་མཁན་ཅིག་སྐད་ཆ་ཡོང་གི་འདུག་བ། དེ་ཟེར་གི་ཡོད་མ་རེད། ད་ལྟ་རེད་བ། ད་འདི་ཨ་ནི་ཞིང་པ་མ་ཡིན་ངེས་འབྲོག་པ་མ་ཡིན་ངེས་ས་མ་འབྲོག་དེ་དཀྱིལ་དེ་ལ་ག་ཅིག་ཡོད་དེ་འགྱོ་དེ་ལ་ག་དེ་རེད་བ། ཨོ། ཞིང་པ་ཕར་བཀག་འབྲོག་པ་ཚུར་བཀག་དེའི་དཀྱིལ་ལ་ག་དེ་ཡོད་དེ་འགྱོ། ད་ཤི་མ་སོང་། ཤི་མ་སོང་། ཤི་མ་སོང་འདི་ལ་ག་དེ་དེ་ཡང་དེ་ཚིག་གཉིས་ཁ་ཁ་བཟོ་མི་འདུག་ཨ་ནི་ཤི་བ་མ་ཡིན་པ་གསོན་པོ་མ་ཡིན་པ་དེ་བར་གི་དབུགས་ཆད་ཆོག་ཆོག་ར་མ་ཅིག་དེ་ཤི་བ་གི་དུས་ཚོད་གཏོང་རོགས། དབུགས་ཆད་ཆོག་ཆོག་བྱས་དེ་ཤི་བའི་དུས་ཚོད་ལ་ག་དེ་ག་རེ་ཟེར་ན་ཁོ་ཤི་བ་མ་རེད། ཨ་ནི་གསོན་པ་གི་རེ་བ་མི་འདུག་ད་གསོན་པ་མ་རེད་རེ་བ་གསོན་པ་གི་རེ་བ་མི་འདུག་དེ་འདྲ་ཅིག་གི་དུས་ཚོད་ལ་ག་དེ་གཉིས་གཏོང་འདུག་ཟེར་ན་ཤི་མ་སོང་ཟེར་བྱས། འདི་ཚང་མ་ལ་ཚིག་གི་བར་ལ་གསལ་བྱེད་ལ་ཞུགས་པ་རེད་ཟེར་དགག་ཚིག་ཟེར་བ། ད་ག་ནང་བཞིན་གངས་མ་ཆར་གངས་མ་ཡིན་ཆར་པ་མ་ཡིན། དེ་འདྲ་ཞིག་བཏང་བྱ་རོ་བ། སྟོང་ཙམ་འདུག་བ་ལབ་ག་དེ་གཅིག་ག་འདུག་བ་ལབ་ག་དེ་གང་མ་ཤ་ཞིག་གཏོང་དགོས་རེད་བ། འོ་དེ་གང་རེད་བས་ལ་གང་མ་རེད། ཁྱབ་པ་མ་རེད། དེ་གཉིས་དགག་པ་དེ་གིས་གང་མ་ཡིན་པ་དེ་བཀག་བཞག་རེད། ཁྱབ་པ་ཡིན་པ་བཀག་བཞག་རེད། གང་དང་ཁྱབ་པ་གཉིས་ཀ་མ་ཡིན་ཅིག་གིས་གཏོང་དགོས་རེད་བ། འོ་དེ་ག་ཡིན་ས་རེད། ད་ང་ཚོ་དེ་ནང་ལས་མེད། ནང་ལས་མེད་དུས་ཙང་ལ་སློབ་ཚན་གཅིག་ཕར་ཚར་སོང་ན་དེ་བྱས་ཡིན་ད་རེད་བ། ཨ་ནི། ནང་ལས་མེད་དུས་ཙང་ལ་དེ་ག་ཚོད་ནས་ཞུས་ཡིན་ཟེར་མ་ག་དེ་ཀློག་དགོས་ཡ་དང་དེ་གས་དེ་ཚང་མ་ཀློག་དེ་ཡང་མ་ར་དེ། བྱ་ཞིག་ད་བྱ་དེ།